ལེ། ལེ། ཤུ་ཤུ་ཤུ་ཤུ། ལགས་སོ་ལགས་སོ། ད་ཞབས་ཏོག་མི་ངན་དང་ཞབས་སྐུ་གཟུགས་ཁྲི་སྟེང་མང་པོ་མི་ངན། མང་ཞིག་དེ་རེད། ཁ་ཤས་ཡང་ཅིག་བདག་སྤྲོད་ཞུ་དེ་ཡོད་རེད། ཨོ་ལགས་སོ་ལགས་སོ། སྔ་དྲོ་བདེ་ལེགས། ད་རིང་དེ་ཁྱེད་རང་ཚང་མ་ལོ་དེ་མཇལ་བ་དགའ་པོ་ཞེ་དྲག་བྱུང་། ཨ་ནི་དམིགས་བསལ་གྱི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ཨ་ནི་ད་ཁྱེད་རང་ཚང་མ་བོ་སི་ཊོན་བཞུགས་མཁན་གཞིས་བྱེས་རེད་པ། རེད་རེད། བྱས་ནས་ད་ག་ཚོད་རེད། ད་ནི་ཁྱེད་རང་ཚང་མ་མཇལ་བ་ཞེ་དྲག་དགའ་པོ་བྱུང་། མ་གཞི་སྔོན་མ་ཡང་མཇལ་བ་དེ་མཇལ་ཡིན། མཇལ་བ་དགའ་རོགས་ཡོད་ཀྱི་རེད། ད་ནི་འདུག་བསྐྱར་དུ་མཇལ་ཐུབ་དགའ་པོ་བྱུང་། ད་རྒྱུན་རིང་པོ་ང་དེ་མ་མཇལ་ཕལ་ཆེར་ལོ་བཞི་ལྔ་དེ་འདྲ་འགྲོ་གི་ཡོད་ས་རེད། འོ་དེ་འདྲ་ཟིན། ད་ངས་ནམ་རྒྱུན་ནས་ཞུ་གི་ཡོད། ད་ང་རང་ཚོ་བོད་པ་ཟེར་མཁན་དེ་ཞེ་པོ་ཅིག་གི་མི་སྐལ་བ་བཟང་པོ། མི་བསོད་ནམས་ཆེན་པོ་རེད་ཤག་ང་རང་ཚོ་དངོས་གནས་སངས་རྒྱས་ཀྱི་ཆོས་ད་དཔེ་མདོ་སྔགས་ཆ་ཚང་བ་རེད་པ། སངས་རྒྱས་ཀྱི་ཆོས་དྲི་མ་མེད་པ་དེ་འདྲས་ཅིག་ད་ང་རང་ཚོ་མཇལ། ཨ་ནི་ཡང་དག་པའི་དབུ་ཁྲིད་ད་དཔེ་གོང་ན་མ་མཆིས་པ། ཨ་ནི་དཔེ་གོང་ས་སྐྱབས་མགོན་ཆེན་པོ་ལྟ་བུ་ད་བླ་མ་བསམ་གྱིས་མི་ཁྱབ་པ་དེ་འདྲས་ད་ང་རང་ཚོས་ད་ཞལ་མཇལ་གསུང་ཐོས། ཞེ་པོ་སྐལ་བ་བཟང་པོ། དངོས་གནས་འཛམ་བུ་གླིང་འདི་ལ་ད་མི་མང་ཆེ་ལ་དེ་འདྲའི་གོ་སྐབས་ཡོང་གི་ཡོད་མ་རེད་པ། ད་ཆོས་དང་འཕྲད་ཀྱི་ཡོད་མ་རེད། ཆོས་དང་འཕྲད་པ་ཡིན་ནའི་ད་ཅིག་དེ་དགེ་བའི་ག་ཟེར་དགོས་རེད། ཐེག་པ་ཆེན་པོའི་དེ་ནི་ཕ་གིའི་དགེ་བའི་བཤེས་གཉེན་ཟེར་ནའི་མི་འདུག་བླ་མ་མཚན་ཉིད་ཚང་བ་དེ་འདྲ་མཇལ་ཁག་པོ་ཞེ་པོ་རེད། ང་རང་ཚོ་དེ་ཆ་ཚང་ཚང་བསྡད་པ་ཞེ་པོ་ཅིག་གོ་སྐབས་བཟང་པོ་དང་སྐལ་བ་བཟང་པོ་ངོས་འཛིན་ཡོང་ག་ཟེར་བ་ད་ཆགས་བསྡད་ཀྱི་འདུག་པ། འདི་ང་རང་ཚོ་ངོས་འཛིན་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་བྱེད་དུས་ཙང་ནས་མི་གཙོ་བོ་དེ་མི་ད་ཁྱེད་རང་ཚོ་ལྟ་བུ་བགྲེས་པ་ཚོ་ཆ་མཚོན་པ་ཡིན་ན་དངོས་གནས་ང་རང་ཚོ་ག་ཟེར་དགོས་རེད་ད། བོད་ལུང་པ་ཤོར་ནས་གནས་ཚུལ་ད་ང་རང་ཚོ་གནས་ཚུལ་ཐབས་སྐྱོ་པོ་བྱུང་བ་རེད། དེ་ཡིན་ནའི་བཙན་བྱོལ་ལ་ཚུར་ཕེབས་པའི་སྐབས་ལ་ཁྱེད་རང་ཚོ་སྐུ་ལས་ཞེ་པོ་བསྐྱོན་བྱས། བགྲེས་པ་ཚོ་ཁྱེད་རང་ཚོ་ཚང་མས་དཔེ་ཞེ་དྲག་གི་སྐུ་ལས་བསྐྱོན་ཡོད་རེད། ད་ལྟ་ང་རང་ཚོ་དེ་ག་རེ་ཡིན་ནའི་སློབ་གྲྭ་དང་དགོན་པ་དང་ད་ཅིག་གཞིས་ཆགས་དང་ག་རེ་ཡིན་ནའི་ཚང་མ་ཚགས་ཚུད་པོ་ཡག་པོ་ཡོང་ཡ་དེ་བགྲེས་པ་ཚོས་སྐུ་ལས་བསྐྱོན་པའི་འབྲས་བུ་ཡིན་པ་དེ་གསལ་པོ་རེད་པ། གཙོ་བོ་གོང་ས་སྐྱབས་མགོན་ཆེན་པོའི་བཀའ་སློབ་ལམ་སྟོན་དང་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་གཟིགས་པའི་འོག་ལ་ཡ་ཨ་ནི་ཁྱེད་རང་ཚོ་ཚང་མས་ཕྱར་གྲུ་མཉམ་འདེགས་གནང་བྱས་སྐུ་ལས་བསྐྱོན་པ་དེ་ཞེ་པོ་ཡག་པོ་རེད་ཤག་ད་དེ་དཔེ་ང་ཚོ་བོད་པའི་ལོ་རྒྱུས་ནང་འཁོད་ཐུབ་ཡག་གི་གནས་སྟངས་དེ་འདྲ་ཆགས་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ད་ཁྱེད་རང་ཚོ་སྐུ་ཚེ་ཧྲིལ་པོ་འདི་ད་གང་ལྟར་མི་ཚེ་དོན་དང་ལྡན་པ་ཟེར་ཏེ། མི་ཚེ་དངོས་གནས་འཕྲོ་བརླག་རུ་བཅས་ཕྱིན་ཡོད་མ་རེད་པ། གཙོ་བོ་མི་སོ་སོའི་བླ་མ་ལ་དད་པ་རྩེ་གཅིག་པ། ཨ་ནི་དེའི་ཐོག་ལ་ཡང་ཨ་ནི་ལྷག་བསམ་ཟོལ་མེད་ཀྱི་ཐོག་ནས་སྐུ་ལས་ཞེ་དྲག་བསྐྱོན་ཡོད་རེད། དེ་བྱས་ཙང་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ཐུགས་སྤྲོ་པོ་གནང་དགོས་དཔེ་གལ་ཆེན་པོ་རེད་ཤག་ཐུགས་གུ་ཡངས་པོ་གནང་རེད་པ། ད་དངོས་གནས་མི་ཚེ་སྐྱིད་པོ་ཅིག་བྱུང་སོང་བསམ་པ་ཅིག་འོ་དེ་འདྲས་ཅིག་གི་ཐོག་ནས་ཨ་ནི་གཙོ་བོ་དེ་ད་འཕྲོད་བསྟེན་ཡག་པོ་གནང་ཡ་དཔེ་གལ་ཆེན་པོ་རེད་ཤག་ང་རང་ཚོའི་བོད་པ་ཚོ་ཡང་འཕྲོད་བསྟེན་འདི་ཞེ་པོ་དོ་སྣང་ཡོང་མི་འདུག་བ། འཕྲོད་བསྟེན་ཡག་པོ་མ་ཡོང་དུས་ཨ་ནི་ན་ཚ་འདྲ་མ་འདྲ་བྱས། འདི་དཀའ་ལས་འཕྲད་ཀྱི་འདུག་བ། འཕྲོད་བསྟེན་ཡག་པོ་གནང་ཡ་བྱས། ཨ་ནི་དེ་ཅིག་ག་ཟེར་དགོས་རེད། ཕར་ཚུར་འཆམ་འཆམ་འདྲ་པོ་འདྲ་ཕེབས་དགོས་ཡ་དེ་གལ་ཆེན་པོ་ཡིན་ཟེར། གཟུགས་པོ་བརྡབ་གསིག་བཏང་ཡ་དེ། གཟུགས་པོ་བརྡབ་གསིག་ཏོག་ཙམ་བཏང་ཐུབ་ན་ཨ་ནི་གཉིད་ཡག་ག་ཁུག་གི་འདུག་དེ་ནས་ཅིག་ཁ་ལག་དང་ག་ཡིན་ནའི་ཡག་ག་ཡོད་རེད། དེ་བྱུང་ཨ་ནི་སོ་སོ་གཟུགས་པོ་ཡིན་ནའི་ཐང་པོ་བསྡད་ཀྱི་རེད་བ། དེ་འཕྲོད་བསྟེན་ཡག་པོ་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་རྒྱུན་ལྡན་ནས་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་ཡག་པོ་བཏབ་ཡ་དེ་ད་གནང་གནང་གི་ཡོད་རེད་ལ། གསོལ་བ་ཡག་པོ་བཏབ། དེ་དང་འབྲེལ་བའི་ཐོག་ནས་ཨ་ནི་དེ་གཟུངས་སྔགས་ནི་ཡི་གེ་དྲུག་མ་ཟེར་ནས་ཞུས་ནས་མི་འདུག་གང་ལྟར་མ་ཎི་ཡག་པོ་གསུང་ཐུབ་ན་དེ་ཡང་ཅིག་ང་རང་ཚོ་མི་ཤི་ཚར་བ་ལས་དེའི་ཐོག་ནས་ཅིག་ག་རེ་ཟེར་དགོས་རེད། ཕན་གྱི་རེད། ང་རང་ཚོ་གསོན་པོ་གནས་པ་ཚོ་ལས་དེའི་ཐོག་ནས་ཡག་པོ་ཡོང་གི་རེད། ཨ་ནི་འགྲོ་བ་རིགས་དྲུག་ཁྱབ་རྒྱ་ཁྱབ་ཆེ་ས་ཅིག་གི་ཐོག་ནས་ཞུས་ན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡང་མ་ཎི་བགྲངས་པ་ཡིན་ན་ཨ་ནི་དེ་ལས་ལྷག་པ་ཅིག་མི་འདུག་བ། བྱས་ཙང་དེ་ཡིན་དུས་སྤྱན་རས་གཟིགས་ལ་གསོལ་བ་ཡག་པོ་བཏབ། གཟུངས་སྔགས་ཡི་གེ་དྲུག་མ་ ཡག་པོ་ཅིག་བསགས་པ་གནང་ན་ཨ་ནི་ད་ག་རང་གོ་ཆོད་ཀྱི་འདུག་བྱེད་དུས་ཙ་ནས་ཨ་ནི་ག་སོང་རེད་ད། གཙོ་བོ་དེ་ཁྱེད་རང་ཚོ་ཐུགས་སྤྲོ་པོ་གནང་དངོས་གནས་ད་རེད་བ། མི་ཚེ་འདི་དངོས་གནས་བཟང་ད་འཁྱོལ་བ་ཅིག་དང་སོ་སོ་དངོས་གནས་ཅིག་འགྱོད་པ་སྐྱེ་བ་རེད། འགྱོད་པ་བྱེད་དགོས་ཡ་རུ་ཙང་མེད་བསམ་པ་རེད་ཅིག་འོ་དེ་འདྲས་ཅིག་གི་ཐོག་ནས་ཨ་ནི་མི་གཙོ་བོ་ད་ས་ཆ་ད་མི་ཨ་མི་རི་ཀ་བཞུགས་ཡོད་དེ་ལས་ད་མི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་གཟིགས་པ་དང་ཐུགས་སྨོན་སྐྱབས་འཇུག་ད་ཡོད་ཡོད་པ་རེད་བ། དེ་ཡིན་ནི་སྐུ་མདུན་རྟག་པར་བཀའ་གནང་གི་འདུག་བ། ད་གཟུགས་པོ་ཐག་ཉེ་དུས་ཐག་ཉེ་པོ་ཡིན་མིན་ཁྱད་པར་གང་ཡོད་མ་རེད། གཙོ་བོ་སེམས་ནང་ང་རང་ཚོའི་དད་པ་དམ་ཚིག་དེ་རེད། ཟེར་ན་དེ་འདྲ་ཡིན་དུས་དད་པ་དམ་ཚིག་དེ་གཙང་མ་ཅིག་ཡིན་དུས་ཙང་ནས་ཨ་ནི་ཁོ་གསོལ་བ་སྨོན་ལམ་ཡག་པོ་བཏབ་ན་ད་ག་རང་གི་ཐུགས་རྗེ་བྱིན་རླབས་འཇུག་ཐུབ་པ་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཚང་མར་ཐུགས་སྤྲོ་པོ་ཅིག་དང་ཐུགས་བག་ཕེབས་པོ་ཅིག་དང་དེའི་ཐོག་ནས་ཨ་ནི་དཔེ་ཅིག་ག་སོགས་རེད། གཞན་དོན་དང་ཐུགས་དམ་ཉམས་བཞེས་དེ་ཚོ་དཔེ་གོང་འཕེལ་ཡོང་ཐུབ་པ་བྱས་ནས་ང་རང་ཡིན་ནའི་སྨོན་ལམ་ཞུ་གི་ཡིན། ཨ་ནི་ཁྱེད་རང་ཚོ་ཡིན་ནའི་ཐུགས་སྤྲོ་པོ་ཅིག་ཞུ་རོགས་གནང་། ཨ་ནི་དེ་རིང་བསྐྱར་དུ་མཇལ་བ་ཞེ་དྲག་དགའ་པོ་བྱུང་ཡ། ཨ་ནི་ཚང་མ་ལ་འཚམས་འདྲི་དང་འབྲེལ་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ང་ཚོ་མི་ག་ཚོད་ཞུ་ཡ་ཡོད་རེད། ཞུ་ཡ་ཡོད་རེད། ཁྱེད་རང་དགུང་ལོ་ག་ཚོད་རེད། ང་85། 85། ཨ་ལས་ཁོང་། ཨ་མ་ལགས་འདི་80་རེད་ད། 80། 80་ཐམ་པ། ཨ་ལས་འོ་ཁོང་། 90། 90། ཨ་ཁུ་འོ། ཁོང་ག་ཚོད། 88། 88། ཁོང་། 84་རེད། 84། ཨོ། ཨ་ལ། ང་80་ཐམ་པ། 80་ཐམ་པ། ཨ་ལས་ཨོ། 78། ཨོ་དེ་གཞོན་པའི་གྲས། I'm Vietnamese. How old are you? 65. 65. Oh, young, young. Thank you. I'm 65 too. Okay, okay, okay. And I'm a kaka. ལ། ཕྲུ་གུ། ལོ་ག་ཚོད་ཧ་གོ། ལོ་ག་ཚོད་ལས། ལོ་77། 77། ཨ་ལས་ཨོ། ཨོ་ལོ་ག་ཚོད། 70། 70་ཐམ་པ། ཨ་ལས་ཨོ། ཁོང་ག་ཚོད། 81། 81། ཨོ། ཁ་སང་ཕེབས་མཁན་དེ་རེད་བ། ང་ཡིན། རེད་རེད། ཁོང་། 78། 78། ཨ་ལ་ལོ་ཆེ་ཆེ་རེད། 75་ཡིན། ཨོ་ཡང་རྗེས་མ་མཇལ་གྱི་ཡིན་ད། ཀེམ་ག་པ་རེད། དགེ་བ། ཨོ། འདི་ནི་ཚུར་ཕེབས། ཁོ་རེ་ཡིན། ཨ་མ་བྱིན་ལྡན་བྱོས། བྱིན་ལྡན། བྱིན་ལྡན་ཁྱེད་རང་ཁ་སང་འདུག་བ། འདུག་བ། ཨ་མ་ལགས་ཁ་སང་ཕེབས་འདུག་བ། ཁ་སང་། ཁོང་སྔོན་མ་ག་ནས་རྒྱ་གར་ག་ནས་རེད། བལ་ཡུལ་ནས། ཨོ། དེ་མོ་རང་བུ་མོ་རེད། བུ་མོ་ཆུང་དེ་མོ་རང་གང་ཞིག་ང་ཚོ་ཉི་མ་ལྟ་ཡིན་པ་མིན། ཨོ་རེད་རེད་རེད། ཨོ་པོར་ཊ་ལེན་ཌི་རེད་པས། མ་རེད། མི་གེ་པོར་ཊ་ལེན་ཌི་ལ་ཡོད་རེད། ཨོ་རེད་རེད་རེད། རྒན་དབང་ཆེན་གྱི། ཨོ་ལགས་སོ། མོན་གྷོ་རེད། ཨོ་རེད་རེད། ལགས་སོ་ལགས་སོ། རེད་ཨ། རེད། ཁོང་རང་གཉིས་སུ་ཞིག་འགྲིག་གི་རེད། ཁོང་ཚོ་རང་ལ་དེ་རེད། ཁོང་རང་ལ་སོགས་ཀྱི་ལོ་གཉིས་སྔོན་ལ་བྱས་སོང་ང་། འདི་གཉིས་ཡང་བསྐྱར་གཅིག་རེད་ཟེར་ཡོད། ལགས་སོ། དེ་ད་ནི་རྒྱབ་ཐུབ་ཡོད་དེ་ཡང་རེད། སེམས་པ་ལྷོད་ལྷོད་ཞུ་ཨ། སྨོན་ལམ་རྒྱག་གི། ཤེས་ཤེས། ཨང་ལ། ཨོ་དེ། མཚན་ག་རེ། ཟླ་བ་ཕུན་ཚོགས། ཨོ་ལེ་ལེ། སྨོན་ལམ་ཞུ་གི་ཡིན་ནོ། ཆེ་ཆེ་ཆེ། སེམས་པ་ལྷོད་ལྷོད་གནང་། སེམས་པ་ལྷོད་ལྷོད་གནང་། སེམས་པ་སྐྱིད་པོ་བྱེད་དགོས་རེད་ད། དེ་ཡོད་མ་རེད། སེམས་པ་མ་སྐྱིད་པོ་བྱེད་པ་ཡང་མི་འདུག་བ། སེམས་པ་ལྷོད་ལྷོད་བྱེད་ད། ཨོ། ངས་སྨོན་ལམ་རྒྱག་གི་ཡིན། ཆེ། ཆེ། དགུང་ལོ་ག་ཚད་རེད། 80་ཐམ་པ། དགུང་ལོ་ད་ལྟ་ཞེ་དྲག་ཆེན་པོ་མ་རེད་ད། ཨ་ལེ་ལོ་ལོ། མིང་འདི་མིང་ག་རེ། བསོད་ནམས་དོན་གྲུབ། ཨོ་ནས་སྨོན་ལམ་ཞུ་གི། ཐུགས་རྗེ་ཆེ། ཨ་མ་དེ་ནང་ལ་མེད། ཨོ་ཡག་པོ་འདུག་ཆེ། ཨོ་ལོ་ག་ཚད་རེད། ལོ་ད་ནས་90་སླེབས་ཀྱི་རེད། 90་སླེབས་འགྲོ། ཨོ་ཨོ་ལེ། ཨོ་སྔོན་མ་ག་ནས་ཡིན། སྔོན་མ་ལྡི་ལི་ནས། ཨོ་ཨོ་ཆེ། སྐད་ཆ་ལས་ཁོ་རང་ཧུན་སུར་ནས། ཧུན་སུར་ནས། ཨ་ནས་ཨོ། ཚེ་རིང་དབང་རྒྱལ། ང་རང་ལོ་75། ང་རང་ལོ་69་ཡིན་ས། ཨ་ནས། ཨ་ནི་འོ་དེ་དེ་དེ་ད་ཉེ་གི་རེད། ང་ཡི་ཁ་སང་དེ་ཆ་ཡོད། ལ། ཨ་ལས་ཨོ་ལགས་སོ། ཨ་ལས་ག་རེ། ཨ་མ་ག་རེ། Come here. Thank you. Thank you. ཨ་མ་དེ་ཡག་པོ་འགྲོ་ཤེས་འདུག་འདུག་ད་རྣམ་ཐར་རྣམ་ཐར་མ་དེ། དེ་ང་བཀྲ་ཤིས་བདེ་ལེགས། ད་ནི་ངས་མཇལ་ཁ་ཞིག་ཐོབ་ཚར་རེད་ཞུ། གསོ་སྦྱོང་། གསོ་སྦྱོང་དབང་། དེ་བཞིན་དབང་དེ་ཡོད་མ་རེད། ཡོད་མ་རེད། དེ་བཞིན་དུ་ཡོང་སྡོམ་པ་ཞུ་མེད་འགྲོ། ཨ་ལས་ལོས་ལོས་ཨོ། ཨ་མ་ལགས་ཨ་མ་ལགས་ཞུ་དགོས་ར་འོ་དེ་ཟེར། ཨ་ལས་ཧོ་ཧོ། ཆེ། མོ་སྤྲད་བྲིས་ཀྱི་ཡོད་ལ། ཨ་ལས། རིན་པོ་ཆེ་རི་མོ་སྒྲོལ་མ་ཚེ་སྒྲོལ་མ། རིན་པོ་ཆེ་ཕུལ་ཡ་ཡིན། ཨ་ལས། ཁྱེད་རང་དེ་ལྷ་བྲིས་ཡིན་པས། ལགས་འོང་ལགས་འོང་། ཨོ། དཔེ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ། ག་ལེ་བྱེད་རིན་མ་བྱུང་ཨ། ཡང་དུ་བ་ཡིན་པས། ལགས་འོང་དེ་བཞིན་དུ་སྟེ། སྙེ་མ་ག་ནས་ཡིན། བལ་ཡུལ། བལ་ཡུལ་ནས་ཨ། ལགས་འོང་། ཡང་ཚང་མ་རེད། མ་མ་ག་རེད་ག་རེད། དེ་ང་ཚོ་སྤྲེའུ་ཀ་ཐི་ཟེར་ཞོག་གོ་རེད། འདི་ལ་ཤུགས་ཆེན་གཏོང་རེད། འདི་ལ་ང་མཉམ་གཏོང་ཞེས། ཡ་ཡ། ང་མཐོང་སོང་། I started a sculpture studio in May. Oh, okay, okay. And I wanted to ask you, I want to put, well, Buddhas and Sadhanas for people, practitioners and so on, for people who want them. Is that okay to sell them? Sure, sure. Yeah, yeah, yeah. And even like, you know, holy satsang people. ངས་དུས་རྟག་ཏུ་སྨོན་ལམ་ཞུ་གི་ཡིན། ཨ་ཞུ་རེད་འདི། ཁྱེད་རང་ཚོ་ཐུགས་སྤྲོ་པོ་ཅིག་ཞུ་ཨ། བཀྲ་ཤིས་བདེ་ལེགས། Thank you. ཨ་ལས། ཨོ།